གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་ཉི་གཞོན་གྱི་ས་ག་ཟླ་བའི་དམིགས་བསལ་གྱི་ལེ་ཚན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་པ་རེད། གཤམ་ལ་ཡ་གནས་བརྟན་གསེར་རིའི་ཟླ་མེས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་སྐད་ནང་བསྒྱུར་གནང་བའི་སྟོན་པའི་མཛད་རྣམ་གསལ་བའི་མེ་ལོང་ཞེས་པ་ཀློག་འདོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་སྤྲོ་པོའི་ངང་གསན་རོགས་གནང་། ལེའུ་30པ། སངས་རྒྱས་ཀྱི་སྐུའི་བརྗིད་བག་ལ་བསྟོད་བསྔགས་ཞུ་བའི་གཞོན་ནུ་ཞིག། རྒྱ་གར་གྱི་མཉན་ཡོད་ཅེས་བྱ་བའི་ཡུལ་ན་སངས་རྒྱས་བཅོམ་ལྡན་འདས་ལ་ཧ་ཅང་གི་དགའ་མོས་ཆེ་བའི་ཕོ་གཞོན་བ་ཀ་ལི་ཟེར་བ་ཞིག་ཡོད་ཅིང་། ཁོང་གིས་དུས་ནམ་ཡིན་ཡང་སངས་རྒྱས་བཅོམ་ལྡན་འདས་ལ་ས་གནས་གང་ཞིག་ཏུ་མཇལ་ནའང་སངས་རྒྱས་ཀྱི་སྐུའི་བརྗིད་བག་དང་ཁ་དོག་སོགས་ཚུར་སྣང་གི་སྐུའི་རྣམ་པ་ལ་བསྟོད་བསྔགས་ཞུ་བཞིན་ཡོད་པ་རེད། ཉིན་གཅིག་ཁོའི་བསམ་པར། ང་རང་འདི་ལྟར་ཁྱིམ་དུ་བསྡད་ན་སངས་རྒྱས་བཅོམ་ལྡན་འདས་ལ་རྒྱུན་པར་མཇལ་མི་ཐུབ་པས། ང་ངེས་པར་དུ་གཙུག་ལག་ཁང་དུ་ཕྱིན་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་རབ་བྱུང་བསྒྲུབས་ན། ངས་ཉིན་ལྟར་ཁོང་མཇལ་ཐུབ་པ་འདུག་བསམ་ནས། སངས་རྒྱས་བཅོམ་ལྡན་འདས་ལ་ཁོ་བོ་རབ་ཏུ་བྱུང་བར་ཞུ་ཞེས་ཞུས་པས། ཁོང་གིས་ཀྱང་དེ་ལྟར་རབ་བྱུང་གི་སྡོམ་པ་གནང་བ་རེད། དེ་ནས་བཟུང་གཞོན་ནུ་བ་ཀ་ལི་ལ་དུས་རྒྱུན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་རྣམ་པ་ལ་བསྟོད་བསྔགས་བྱེད་རྒྱུའི་སྐལ་བཟང་ཐོབ་པ་རེད། འོན་ཀྱང་ཁོས་འབད་འབུངས་ཀྱི་སྒོ་ནས་བྱ་བ་གང་ཡང་མ་བསྒྲུབས་པར་ཉིན་མཚན་དུས་དྲུག་དང་། ཐ་ན་ཞོགས་ཟས་དང་ཉིན་གུང་གསོལ་ཚིགས་ཀྱི་སྐབས་ཚུན་ཆད་དུའང་སངས་རྒྱས་བཅོམ་ལྡན་འདས་ཀྱི་གྲིབ་གཟུགས་ཇི་བཞིན་ཁོང་གང་དུ་བཞུགས་ས་དེར་བཅར་ནས་སངས་རྒྱས་ཀྱི་སྐུའི་ཡོན་ཏན་ལ་བསྔགས་པ་ཞུས་པ་རེད། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞོན་ནུ་བ་ཀ་ལིའི་ཤེས་རབ་མ་སྨིན་བར་དུ་ཁོ་ལ་ཚིག་གཅིག་ཀྱང་མ་གསུངས་པར་བཞུགས་པ་རེད། ལོ་ངོ་ཁ་ཤས་ཕྱིན་པའི་རྗེས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞོན་ནུ་བ་ཀ་ལིའི་ཤེས་རབ་སྨིན་པ་མཁྱེན་ནས་འདི་འདྲས་གསུངས་པ་རེད། བ་ཀ་ལི། ཁྱོད་ཀྱིས་དུས་ད་ལྟ་བར་ངའི་འགྱུར་བའི་རང་བཞིན་ཅན་གྱི་གཟུགས་ཕུང་འདི་ལ་བལྟས་པས་ཁེ་བཟང་ཅི་ཞིག་ཐོབ་བྱུང་ངམ། མི་སུ་ཞིག་ཡིན་རུང་། ངས་བཤད་པའི་ཆོས་ཚུལ་ལམ་གདམས་ངག་ལ་བལྟས་ན་ང་མཐོང་བ་ཡིན། ཞེས་གསུངས་ནའང་གཞོན་ནུ་བ་ཀ་ལིས་སྒོམ་སྒྲུབ་དང་ཡི་གེ་འབྲི་ཀློག་དེ་བཞིན་སློབ་སྦྱོང་སོགས་བྱེད་རྒྱུའི་ཚབ་ཏུ་ད་དུང་མུ་མཐུད་ཁོང་གི་སྐུ་འཁྲིས་སུ་བསྡད་ནས་སངས་རྒྱས་ཀྱི་སྐུའི་སྣང་རྣམ་ལ་བསྟོད་བསྔགས་ཁོ་ན་ཞུས་ཏེ་བསྡད་པས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པར། གཞོན་ནུ་བ་ཀ་ལི་ལ་ཧ་ལས་དགོས་པའི་བློ་ཕམ་ཞིག་སྐྱེ་རུ་མ་བཅུག་ན། ཁོས་དོན་དེ་རྟོགས་ཐུབ་པ་མི་འདུག་གོ་དགོངས་པ་རེད། ཐེངས་ཤིག་ཡོན་བདག་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ། ཁྱེད་རྒྱལ་པོའི་ཁབ་ཏུ་ཟླ་བ་གསུམ་གྱི་རིང་བཞུགས་པར་ཞུ་ཞེས་གདན་འདྲེན་ཞུས་པར། ཁོང་གིས་ཀྱང་ཞལ་བཞེས་གནང་ནས། རྒྱལ་པོའི་ཁབ་ཏུ་བྱོན་པའི་ཉིན་མོར། གཞོན་ནུ་བ་ཀ་ལི་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཡོང་བ་ན། ཁོང་གིས་འདི་འདྲས་གསུངས་པ་རེད། བ་ཀ་ལི། ཁྱོད་ངའི་རྗེས་སུ་མི་འབྲང་བར། ཕྱིར་རང་ཤག་ཏུ་ལོག་ཅིག། ད་ལན་ངེས་པར་དུ་ང་རང་གཅིག་པུར་འགྲོ་དགོས་ཞེས་གསུངས་པ་རེད། གསུང་ངག་དེས་གཞོན་ནུ་བ་ཀ་ལི་ཧ་ཅང་གི་བློ་ཕམ་ཞིང་ཡིད་མུག་པར་གྱུར་ཏེ་ཕྱིར་རང་ཤག་ཏུ་སོང་ནས་བསམ་བློ་ཞིག་བཏང་སྟེ་འདི་འདྲས་ལབ་པ་རེད། ཟླ་བ་གསུམ་གྱི་དུས་ཡུན་ནི་ཇི་འདྲའི་རིང་བ་ལ། དུས་ཡུན་དེའི་བར་དུ་ངས་སངས་རྒྱས་བཅོམ་ལྡན་འདས་མཇལ་མི་ཐུབ་པ་མ་ཟད། ཁོང་གིས་ང་ལ་གསུང་བྱོན་པའི་གོ་སྐབས་ཀྱང་མེད། འདི་འདྲས་ཡིན་དུས། ཁོ་བོས་ཡ་ང་བའི་དུས་ཡུན་འདི་ཇི་ལྟར་སྐྱེལ་དགོས་རེད། གང་ལྟར་ཀྱང་འདི་ལྟར་གསོན་པོར་སྡོད་པ་ལས་ཤི་ན་དགའ། དེས་ན། ཁོ་བོ་རི་བོར་འཛེགས་ཤིང་རིའི་རྩེ་མོ་ནས་མར་མཆོངས་ཏེ་རང་ཤི་རྒྱག་དགོས། སྙམ་བཞིན་བྱ་རྒོད་ཕུང་པོ་རིའི་རྩེ་མོར་འཛེགས་པ་རེད། སྐབས་དེར་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་ཏུ་བཞུགས་ཡོད་ནའང་། ཁོང་གིས་ཡེ་ཤེས་སྤྱན་གྱིས་གཞོན་ནུ་བ་ཀ་ལིས་བྱ་རྒོད་ཕུང་པོ་རིའི་རྩེ་མོ་ནས་མར་མཆོང་རྒྱུའི་སྐོར་ལ་གཟིགས་ཏེ་འདི་ལྟར། གལ་སྲིད་གཞོན་ནུ་བ་ཀ་ལི་ལ་ངའི་ངོས་ནས་སེམས་གསོའི་དབུགས་དབྱུང་གི་བདེ་བ་ཞིག་མ་ཐོབ་ན། ཁོ་རང་རང་ཤི་རྒྱག་རྒྱུ་ཐག་གིས་ཆོད་དགོངས་ནས། མྱུར་སྟབས་ངང་སངས་རྒྱས་བཅོམ་ལྡན་འདས་ཀྱིས། རང་དང་འདྲ་བའི་འོད་ཕུང་གི་སྣང་བརྙན་ཞིག་གཞོན་ནུ་བ་ཀ་ལིའི་མདུན་དུ་བསྐྲུན་པ་ན། གཞོན་ནུ་བ་ཀ་ལིས་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་མདུན་དུ་ཡར་བཞེངས་འདུག་པ་མཐོང་བས་ཁོའི་སེམས་ཀྱི་སྡུག་བསྔལ་དེ་དག་གར་སོང་ཆ་མེད་དུ་ཡལ་བ་རེད། དེ་ནས་སྤྲོ་སྣང་དང་ཞི་བདེ་ཡིས་ཐུགས་རྒྱུད་ལེགས་པར་གཏམས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞོན་ནུ་བ་ཀ་ལི་ལ་ཡང་འདི་འདྲས་གསུངས་པ་རེད། སངས་རྒྱས་ཀྱི་ཆོས་ལ་མི་ཕྱེད་པའི་དད་པ་ཐོབ་པའི་དགེ་སྦྱོང་དག་གིས་ནི། རིང་པོར་མི་ཐོགས་པར་དགའ་མགུ་ཡིད་རང་བའི་སྒོ་ནས་སྡུག་བསྔལ་གྱི་མཐའ་བཅད་དེ་གཏན་གྱི་བདེ་བའམ། བྱང་གྲོལ་གྱི་གོ་འཕང་ཐོབ་པར་འགྱུར་རོ། ཞེས་གསུངས་པ་རེད། དེའི་སྐབས་སུ་གཞོན་ནུ་བ་ཀ་ལིའི་སེམས་སུ། ད་ལྟ་ངས་རང་ཉིད་ཀྱི་སློབ་དཔོན་མཇལ་བའི་དེ་ནི་ཁོང་གིས་ང་ལ་རྒྱལ་པོའི་ཁབ་ཏུ་ཚུར་ཤོག་ཅིག་ཅེས་བརྡ་ལན་གནང་བའི་རྟགས་མཚན་རེད། འདི་འདྲ་ཡིན་དུས་ང་ངེས་པར་དུ་རྒྱལ་པོའི་ཁབ་ཏུ་འགྲོ་རྒྱུ་ཡིན། འོན་ཀྱང་རྒྱལ་པོའི་ཁབ་ཏུ་ཇི་ལྟར་འགྲོ་དགོས་པ་ཡིན་ནམ། ཞེས་རང་གིས་རང་ལ་ཡ་ཁེར་ལབ་བྱས་པ་རེད། སྐབས་དེར་ཁོའི་རྣ་ལམ་དུ། ཝ་ཀ་ལི། ཚུར་ཤོག། ཁྱོད་ཀྱིས་ཞེད་སྣང་མ་བྱེད་པར་ངའི་ཕྱོགས་སུ་ལྟོས་དང་། དཔེར་ན། མི་ཞིག་གིས་འདམ་རྫབ་ཀྱི་རྙོག་པོར་ཟུག་པའི་གླང་ཆེན་ཞིག་འདམ་ནས་འཐེན་པའམ། ཡང་ན། སྤྲིན་དཀར་གྱི་ཡོལ་བའི་འོག་ནས་སླར་ཡང་ཉི་འོད་འཕྲོས་པ་བཞིན། ངས་ཀྱང་ཁྱེད་ཉིད་ཡིད་མུག་དང་སྡུག་བསྔལ་གྱི་རྒྱ་མཚོའི་ཀློང་ནས་འདོན་པར་བྱའོ། ཞེས་པའི་གསུང་ངག་ཅིག་ཐོས་པའི་སྐད་ཅིག་དེ་མ་ཐག། དངོས་གནས་གཞོན་ནུ་ཝ་ཀ་ལི་ནི། རྒྱལ་པོའི་ཁབ་ཏུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དྲུང་ན་སླེབས་ཐུབ། དུས་དེ་ནས་བཟུང་གཞོན་ནུ་ཝ་ཀ་ལི་ཡིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་གསུང་གི་དམ་པར་ཉན་ཏེ་རིང་པོར་མ་ཐོགས་པར་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ལེའུ་31པ། ཁྲོམ་གཞུང་གི་གད་བདར་བ་སུ་ནི་ཏ། རྒྱ་གར་གྱི་མཉན་ཡོད་ཅེས་བྱ་བའི་གྲོང་ཁྱེར་ན་མིང་ལ་སུ་ནི་ཏ་ཟེར་བའི་གད་བདར་བ་ཞིག་ཡོད་ཅིང་། ཁོང་ནི་ཁྲོམ་གཞུང་ཕྱག་བདར་བྱེད་མཁན་ཞིག་ཡིན་སྟབས། ལས་གླ་ཡང་ཆུང་ངུ་རེ་ལས་རག་གི་མེད་པས། རང་ཉིད་ཀྱི་གོན་གོས་དང་གསོལ་སྨན་གྱི་རིན་པ་སྤྲོད་མི་ཐུབ་པ་མ་ཟད། ཉིན་རེའི་འཚོ་བའི་འགྲོ་གྲོན་དེ་ཡང་འདང་ངེས་ཤིག་མེད་པ་རེད། སུ་ནི་ཏ་ལ་མཚོན་ན། མཚན་མོ་ཉལ་སའི་སྡོད་ཁང་ཞིག་ཀྱང་མེད་པས། ནམ་རྒྱུན་ལམ་ཟུར་དུ་ཉལ་ཏེ་དུས་ཚོད་སྐྱེལ་གྱི་ཡོད་པ་རེད། ད་དུང་ཡུལ་མི་རྣམས་ཀྱིས་ཁོང་ལ་མི་དེ་ནི་རིགས་ངན་རེད་ཅེས་བཤད་པར་བརྟེན། ཁོང་གིས་སྐྱེ་བོ་གཞན་རྣམས་དགའ་བདེའི་དཔལ་ལ་མཉམ་རོལ་བྱེད་བཞིན་པ་མཐོང་ན་ཡང་། ཁོང་དེ་ཚོའི་ཁྲོད་དུ་ཞུགས་ནས་དགའ་སྐྱིད་ལ་ལོངས་སུ་སྤྱོད་དབང་ག་ལ་ཡོད། དེ་ལྟར་རིགས་རུས་མཐོ་བར་རློམ་པའི་སྐྱེ་བོ་རྣམས་སྲང་ལམ་དེར་ཕེབས་སྐབས། སུ་ནི་ཏ་ནི་ཁོང་ཚོ་དང་ཐག་རིང་བའི་སར་ཕྱིན་ཏེ་སྡོད་དགོས་པ་མ་གཏོགས། གལ་སྲིད་ཁོང་གི་གྲིབ་མ་ཙམ་ཡང་རིགས་རུས་མཐོ་བའི་སྐྱེ་བོ་དག་ལ་ཕོག་ཚེ། ཁོང་ཚོས་སུ་ནི་ཏ་ལ་ལུས་པོ་ནས་ཟུངས་ཁྲག་མ་བཏོན་པར་རྡུང་རྡེག་དང་བཀའ་བཀྱོན་སོགས་གཏོང་རྐྱང་བྱེད་ཀྱི་ཡོད་པ་རེད། སུ་ནི་ཏ་ནི་ཧ་ཅང་གི་དབུལ་ཞིང་ཕོངས་པ་ཞིག་ཡིན་སྟབས། ཆོས་ཀྱི་ཉམས་ལེན་དང་སློབ་སྦྱོང་གི་གོ་སྐབས་སོགས་ཡེ་ནས་རག་མྱོང་མེད། དེར་བརྟེན། ཁོང་གིས་དུས་རྒྱུན་དུ་ཆེས་ཐབས་སྡུག་ཅིང་ཡིད་མུག་པ་སྟེ། དབུལ་ཞིང་ཕོངས་པའི་འཚོ་བར་རོལ་དགོས་བྱུང་། ཉིན་གཅིག་ཁོང་གི་ལུས་ལ་རལ་ཧྲུལ་དུ་སོང་བའི་གོན་གོས་ཆུང་ངུ་ཞིག་གོན་ཏེ། དྲི་ངན་གྱིས་ཁྱབ་པའི་སྲང་ལམ་དེ་དག་ན། གཟུགས་པོར་དྲེག་པས་ཁེངས་ཤིང་རྔུལ་ནག་འཛར་ཞིང་ཐལ་རྡུལ་དང་གད་སྙིགས་བསྒྲུགས་ཏེ་གཙང་སྦྲ་བྱེད་སྐབས། གློ་བུར་དུ་ཁོང་གིས་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སྦྱོང་སྟོང་ཕྲག་དང་བཅས་པ་སྲང་ལམ་དེ་ན་ཕེབས་བཞིན་པ་མཇལ་བས། ཁོང་གིས་མྱུར་སྟབས་ངང་སྲང་ལམ་གྱི་གད་སྙིགས་དང་ཐལ་རྡུལ་རྣམས་བསྒྲུགས་ཏེ་སླེ་པོར་བླུགས་ནས། དེ་མགོ་ལ་ཁུར་བཞིན་གད་སྙིགས་གཡུག་སར་ཕྱིན་པ་རེད། ཁོང་གིས་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སྦྱོང་སྟོང་ཕྲག་དང་བཅས་པ་རང་ཉིད་ཀྱི་ཕྱོགས་སུ་ཞལ་བལྟས་ཏེ་ཕེབས་ཡོང་བ་མཐོང་བས། སེམས་ལ་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་རྒྱས་ཤིང་། ལམ་ཟུར་ནས་ཡིབ་སའི་གནས་མ་རག་པར། སྒལ་པ་གྱང་ཟུར་གྱི་རྩིག་པ་ལ་སྦྱར་ཏེ་ཡར་ལངས་ནས་བཅོམ་ལྡན་འདས་ལ་དད་གུས་ཀྱི་ཐལ་མོ་སྦྱར་ནས་བསྡད་པ་རེད། སངས་རྒྱས་བཅོམ་ལྡན་འདས་སུ་ནི་ཏ་དང་ཐག་ཉེ་བར་ཕེབས་པ་ན་བྱོན་མཚམས་བཞག་སྟེ། ཁོང་གི་སྙན་ཞིང་འཇེབས་པའི་གསུང་དབྱངས་ཀྱི་གདངས་ལ་དྲངས་ཏེ་འདི་འདྲས་གསུངས་པ་རེད། བརྩེ་བའི་གྲོགས་པོ། ཁྱོད་ཀྱིས་ལས་ཀ་འདི་མཚམས་བཞག་སྟེ་རབ་ཏུ་བྱུང་བར་འདོད་དམ། ཞེས་བཀའ་འདྲི་གནང་བར། སུ་ནི་ཏ་ལ་མཚོན་ན། དེ་སྔོན་མི་སུ་གཅིག་གིས་ཀྱང་འདི་འདྲའི་གླེང་མོལ་བྱེད་མྱོང་མེད་སྟབས། ཁོང་གི་སེམས་ལ་བླ་ན་མེད་པའི་དགའ་བདེ་ཡིས་ཁེངས་ཤིང་མིག་ཟུང་མཆི་མས་བརླན་ཏེ། འོན་ཀྱང་། རང་ཉིད་ཀྱི་མིག་རྣ་ལ་ཡང་ཡིད་མ་ཆེས་པར་ཡུད་ཙམ་རིང་ངག་ནས་ཚིག་གཅིག་ཀྱང་མ་ཐོན་པར་ཧད་དེ་ལུས་པ་རེད། དེ་སྔོན་སུ་ནི་ཏ་ཡིས་སངས་རྒྱས་བཅོམ་ལྡན་འདས་ནི་འདི་འདྲའི་བྱམས་བརྩེའི་རང་བཞིན་ཅན་ཞིག་ཡིན་པ་གཏན་ནས་ཤེས་མྱོང་མེད་ལ། དུས་ནམ་ཡིན་ཡང་ཁོང་གིས་སྐྱེ་བོ་གཞན་གྱི་དྲུང་ནས་བཀའ་བཀོད་ལ་ཉན་རྐྱང་བྱས་པ་ལས་བྱམས་བརྩེའི་ཚིག་གཅིག་ཀྱང་ཐོས་མྱོང་མེད་པས། ཁོང་གིས་སངས་རྒྱས་བཅོམ་ལྡན་འདས་ལ་འདི་འདྲས་ཞུས་པ་རེད། བཙུན་པ་ལགས། ངས་དུས་རྒྱུན་བཀའ་བཀོད་ལ་སྒུག་རྐྱང་བྱས་པ་ལས། ང་ལ་བྱམས་བརྩེའི་ཚིག་གིས་སྐྱོང་མཁན་གཅིག་ཀྱང་མེད། གལ་སྲིད་ཁྱེད་ཀྱིས་མདོག་མི་སྡུག་ཅིང་སྙིང་རྗེའི་ཡུལ་དུ་གྱུར་པའི་གད་བདར་བ་ང་ཡང་རབ་ཏུ་བྱུང་རྒྱུར་ཞལ་བཞེས་གནང་ན། ངས་ཅིའི་ཕྱིར་ལས་ཀ་འདི་མཚམས་འཇོག་མི་ཐུབ་པ་ཡིན། ཞེས་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་གནས་དེ་ཉིད་དུ་སུ་ནི་ཏ་ལ་རབ་བྱུང་གི་སྡོམ་པ་གནང་སྟེ་དགེ་སྦྱོང་གཞན་རྣམས་དང་ལྷན་གཙུག་ལག་ཁང་དུ་ཁྲིད་ནས་ཕེབས་པ་རེད། དུས་དེ་ནས་བཟུང་དགེ་སྦྱོང་སུ་ནི་ཏ་ཡི་རིགས་རུས་ཅི་ཞིག་ཡིན་མིན་ཤེས་མཁན་སུ་ཡང་མེད་ཅིང་། ཐ་ན་རྒྱལ་པོ་དང་བློན་པོ་སོགས་སྐྱེ་བོ་ཐམས་ཅད་ཀྱིས་ཁོང་ལ་དད་ཅིང་བཀུར་སྟི་བྱས་པ་རེད། ལེའུ་32པ། སངས་རྒྱས་བཅོམ་ལྡན་འདས་དང་དགེ་སློང་ནད་པ་ཞིག། ཐེངས་ཤིག་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སངས་རྒྱས་བཅོམ་ལྡན་འདས་དགོན་པ་ཞིག་ཏུ་གཟིགས་སྐོར་ལ་ཕེབས་ནས། དགེ་སློང་ཞིག་ལ་ཆེས་ཉེན་ཚབས་ཆེ་ཞིང་སྐྱུག་བྲོ་བའི་ནད་ངན་གྱིས་ཟིན་ཏེ། ད་ སྡུག་བསྔལ་མྱོང་བཞིན་ཡོད་པ་དེའི་གྲྭ་ཤག་ཏུ་ཕེབས་པ་རེད། སྐབས་དེ་དུས་དགོན་པ་དེའི་ནང་དགེ་འདུན་པ་ཆེས་མང་པོ་བཞུགས་ཡོད་ན་ཡང་། ནད་ཀྱིས་མནར་བའི་དགེ་སློང་དེ་ལ་ཐུགས་ཁུར་དང་ནད་གཡོག་བྱེད་མཁན་གཅིག་ཀྱང་བྱུང་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་མྱོང་བཞིན་པའི་དགེ་སློང་དེའི་གནས་སྟངས་ལ་གཟིགས་ནས། ཁོང་གི་ཉན་ཐོས་ཀུན་དགའ་བོ་ལ་གསུངས་གནང་སྟེ། ཁོང་རྣམ་གཉིས་ཀྱིས་གང་མགྱོགས་ངང་དགེ་སློང་དེ་ལ་སྨན་བཅོས་གནང་ཞིང་། ནད་ཀྱིས་མནར་བའི་དགེ་སློང་ཁོང་མི་གཙང་བཙོག་པས་ཁེངས་པའི་མལ་ཁྲི་ལས་ཡར་བཀྱགས་ཏེ། ཁོང་གི་སྐུ་གཟུགས་འཁྲུད་ཅིང་། ངལ་གསོ་ཐེབས་སའི་ཉམས་བདེ་ས་ཞིག་ཏུ་བཞག་པས། ནད་པ་ཁོང་གི་ན་ཟུག་དེ་ཡང་སྔར་ལས་ཅུང་ཙམ་དྲག་སྐྱེད་བྱུང་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དགོན་པ་དེར་བཞུགས་པའི་དགེ་འདུན་པ་དག་ལ། ནད་ཀྱིས་མནར་བའི་དགེ་སློང་ཁོང་སྣང་མེད་དུ་བཞག་པ་ལ་བཀའ་བཀྱོན་དང་འབྲེལ་བའི་བཀའ་སློབ་གནང་སྟེ་འདི་འདྲས་གསུངས་པ་རེད། སླད་ཕྱིན་ཆད་ནད་ཀྱིས་མནར་བའམ། སྡུག་བསྔལ་གྱིས་ནོན་པ་སོགས་གང་ཡོད་ལ་ཕྱག་རོགས་ཞབས་ཏོག་སྒྲུབ་དགོས་ཤིང་། མི་སུ་ཞིག་ཡིན་རུང་ནད་ཀྱིས་མནར་བ་དེ་དག་ལ་ཕྱག་རོགས་ཞབས་ཏོག་བསྒྲུབས་ན། ང་ལ་ཡང་ཞབས་ཏོག་བསྒྲུབས་པ་དང་ཁྱད་པར་མེད། ཅེས་མཇུག་བསྡོམས་ཀྱི་བཀའ་སློབ་གནང་ནས་ཕེབས་པ་རེད། མཛའ་བརྩེ་དང་ལྡན་པའི་གསན་མཁན་རྣམ་པ་ཚོ། མཚམས་འདི་ནས་དེ་རིང་གི་ཀློག་མཚམས་ད་ག་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། གལ་སྲིད་ཁྱེད་རང་གིས་ད་ལྟ་བར་དུ་སྟོན་པའི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་ཡོད་པ་ཡིན་ན། ཁྱེད་ཀྱིས་དེབ་ཕྱེད་ཀ་ཀློག་ཟིན་པ་རེད། བྱས་ཙང་ཁྱེད་ལ་ཡང་འཚམས་འདྲི་ཞུ་གི་ཡོད།